ཡང་ཟླ་12། ཟླ་བ་བཞི། ད་དེ་ནས་ཁུ་བ་ལ་ད་དྲག་པོའི་གཞུག་ལ་དེ་ཁོ་བྱེད་དོ། ཨོ་དེ་བཞག་ཅིག་བྱེད་ན་མ། དེ་ལ་བཞག་བཞག་ཨོ་ཧོ་རེད། བཀྲ་ཤིས་དོན་དུ། བཀྲ་ཤིས་དོན་དུ། ཨ་ཅེ་འགྲོ་གི་རེད་པས། ཨ་ཅེ་འགྲོ་གི་རེད་པས། དང་ཞིག་མ། དེ་ངས་ཀ་ཕ་ག་ཏའོ་ཨོ་ཚང་མ་ལ་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་ར། ཞོགས་པ་བདེ་ལེགས་མ་རེད། དུས་གསུམ་བདེ་ལེགས། ད་ཡར་ལངས་ས་དེ་ས་ཐང་གི་ནི་ད་ལངས་ས་ཅ་ལག་པོ་ར་དེ་སྒྲིག་ཤེས་རྐུབ་བཀྱག་པོ་ར། ལངས་ས་ཡིན་ནི་རྐུབ་བཀྱག་པོ་ར་དེ་སྒྲིག་ཤ་ཡོད་དེ། ད་ཀེམ་ར་གཙང་མ་མེད་ད་ངའི་ཕོན་དེ་ད་ཁྱེད་ཚོ་དེ་ཅིག་ཁྱེད་རང་ཚོ་དགོངས་པ་མེད་པ་ཞུས་རོགས། ཨ་ནི་སྐྱེ་དམན་ལི་གི་ར་ཨ་ནི་སྐྱེ་དམན་ཕོན་དེ་ཡག་པོ་ར། ད་རེད་རེད་བ་རེད་ད་དེ། རྐུབ་བཀྱག་ཅིག་བསྡད་ཤ་ཨ་མ་ཀེམ་ར་ཚོ་ར་ལ། ཨོ་དེ་རེད། ད་ལྟ་ང་ཇ་བཟོས་ཚར་ཡིན། བོ་ནི་ཡི་རྒྱག་ཚར་ཡིན་རོ། དེ་བོ་ནི་སྒོར་མོ་110་བོ་ནི་རྒྱག་ཡིན། ད་དེ་ད་ལྟ་པ་ཏ་འུ་བི་གཏུབ་བསྡད་ཡོད་ང་། ཨོ་ལགས་སོ། ཨོ་ཡ་ཨ་ནི་རྗེས་ལ་ངས་སྟོན་གི་སྟོན་གི་ཆོག་ཤར་སྐྱེ་དམན་ལི་གི་ར་ནི་མོ་ཕོན་ཡག་པོ་རོ། ཨོ་ཡ། ཨོ་ཚང་མ་ལོ་ཡང་གོང་ནས་མཇལ་བ་དེ་ལ་ཡང་དགའ་བོ་བྱུང་སོང་ལ་ཡ་ཤ་དྲན་པ་བརྗེད་འདུག་ད་ང་འདི་པར་ཡག་ཚར་སོང་ད། ད་སྐྱེ་དམན་ལས་སིང་བྱས་ཏེ་བ་བ་བཏང་ལས་ཏེ། སྐྱེ་དམན་བ་བ་བཏང་ལས་ཚར་སོང་། ཨ་ནི་སྐྱེ་དམན་གྱིས་ད་ང་བྲེག་ཕ་སི་སྐྱེ་དམན་ཁྱེར་སླེབས་བོར་ད་ནང་ལས་ང་དེ་ཐ་རི་ཕྱི་ནས་ཤ་ཞིག་བོར་ར་མོག་མོག་ཅིག་དེ་པུ་ར་ཐ་རི་ཕྱི་སེང་དེ། ཕ་ར་ཆེ་སང་ཡིན་ཚང་མ། ཙང་ཙང་ཚ་བོ་རེད། ད་སྐྱེ་དམན་དེ་ན་ཤ་ཏ་ངའི་བྲེག་ཕ་སི་དེ་རིང་དེ་སྒོ་ང་ཟོས་ཏེ་ལེན་གྱི། སྒོ་ང་དེ་ཟོས་སོང་། ཨ་ནི་ནང་ནས་ཏ་མ་ཊ་ཅཊ་ནི་དེ་ད་ང་དགའ་བོ་མེད་སྐྱུར་མོ་དེ་བག་ལེབ་ཁྱེར་ཤག་ནང་ནས་ཇ་ང་དེ་ཡོད་ཡོད་ར། ཡ་ཡ་ཨ་ནི་ངས་རྗེས་ལ་སྟོན་གི་སྟོན་གི་ཆོས་གོ། ཨ་ནི་སྐྱེ་དམན་ཟེར་གི་སྐྱེ་དམན་དེ། ཏག་ཏག་ཡོད་ཏག་ཏག་ཡོད། གཅིག་ལ་ཡོད། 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 ལ་ཡོད་མེད། བའི་ལ་ཡོད་མེད། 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 བའི། མ་ལ་ཤ་ན་མ། ཁ་ལག་ཟ་ཚར་ནི་མོག་མོག་ཨ་ཊ་འདི་བྱེད་ཡིན་ས། ཨ་ཊ་རྒྱུག་འདི་ཕ་ལེ་ལེ་ལེ་བཟོས་ཡིན་ས། མོག་མོག་བཟོས་རེད་ས། ཨ་ནི་བ་ཇི་སུ་ལ་གོ་སུ་ལ་གོ་མི་འདུག་བ་ཇི་གོ་ལ་གོ་མི་འདུག་པོ་ཀར་སུ་ལ་གོ་རུ། ཡ་ཡ་ད་དེ་རིང་གནམ་གཤིས་ཡག་པོ་འདུག་ད་དེ་རིང་ཉི་མ་དཀོན་མཆོག་དེ་རིང་ཉི་མ་ཡག་པོ་ཡིན་ན་རྐུབ་བཀྱག་ཕྱི་ལོགས་སྒྲིག་ཡ་འདུག་བ། དེ་ད་གིན་ངས་ཁྱོད་ཚོ་ངའི་ཀེམ་ར་གཙང་མ་མེད་ར་སྐྱེ་དམན་ཕོན་ལས་དེ་རྐུབ་བཀྱག་གནམ་གཤིས་ཡག་པོ་འདུག་ཨ་ནི་ངས་ཀྱི་ཊོར་ཆི་དེ་ཐོག་ཁ་ཅག་ཆེ་ཤོས་ཡོད། ཊོར་ཆི་ཁོ་ཅག་ཆེ་བོ་ལས་ཐོག་ཁ་ཅག་ཆེ་ཡོད་ཉི་མ། ཨ་ནི་པ་ཝར་བེང་ཀ་ནི་པ་ཝར་བེང་ཀ་བེ་ཊ་རི་རྫོགས། དེ་སོ་ལར་དེ་བཞག་བྱས་ཕྱི་ལོགས་ཐོག་ཁ་ལ་རོ། དེ་སོ་ལར་ཐོག་ཁ་བཞག་བྱས་དེ་པ་ཝར་བེང་ཀ་དེ་ཅག་ཆེ་དུས་དེ་པ་ཝར་བེང་ཀ་ཅག་ཆེ་ས་དེ་པ་ཝར་བེང་ཀ་དེ་ཅག་ཆག་གི་འདུག་བ་དེ། ཨ་ནི་གློག་ཤི་ནས་ཁ་སིམ་དེ་མེད་དེ་བྱས་ལ་ང་གློག་མེད་ན་ཞུ་མོ་དེ་ང་ལ་ཡོད་ད་གློག་པུ་ར་དེ། རེད་དོ། ཨ་ནི་ཡང་བེ་ཊི་རི་གྲུ་བཞི་ཅིག་ཡོད། དེ་བ་ཡོད་ཚ་གང་ཞིག་གོ་བ་འགྲོ་ནི་ཁོ། ཡ་ཡ་ཨ་ནི། ཡང་རྗེས་ལ་ཡང་མི་མང་པོ་སླེབས་ན་ཡང་ཁྱེད་རང་ཚོ་ངའི་ལྟད་མོ་སྟོན་དགོས་རེད། ལགས་སོ་ཕ་གི་ལོ། इसमें नमक नहीं डालते हैं। इसमें डालते हैं, नमक भी नहीं है। नमक नहीं डालेंगे। डालते हैं। नहीं, डालता हूँ यार। मैं खुद खा के देखता हूँ पहले। खा लिया। अंग्रेजी से मैं चेक करता हूँ मैं खुद। मतलब आप ज़्यादा खाते हैं? ज़्यादा खाते हैं? नहीं, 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 कम लग रहा है। नमक है। ཨོ་ཚང་མ་ལ་ཡང་ཉིན་མོ་བདེ་ལེགས། ཨོ་ད་དེ་རིང་ས་ད་དེ་རིང་གནམ་གཤིས་ཡག་པོ་འདུག་ཉི་མ། ཉི་མ་ཡག་པོ་འདུག་ར། ཨ་ནི་མི་ཡི་རེད། དེ་རིང་ཡག་པོ་འདུག་དེ། ད་ལྟ་མུ་མཐུད་ནས་ཡག་པོ་ཀན་ཊི་ནིའུ་སི་མི་ཟ་ག་སླེབས་སོང་། ད་དེ་སུ་ང་ཚོས་སང་ག་བརྒྱབ་སོང་། དེ་སྒོ་བུ་ལངས་ཡ་ཆོག་དེ་ཟ་མོ་ཚ་བ། དངོས་གནས་ད་ཨ་ད་རྫོགས་སོང་དེ། ད་མོག་མོག་ཡི་རྫོགས་སོང་། ད་ཕ་གི་མོག་ས་ད་ལྟ་རྐང་ཞེ་དྲག་ལྷག་མེད་དེ། འོང་། ད་དེ་མོ་ལྷག་མ་སོང་། པི་ལེ་ཊི་གསུམ་བཟོས་ས་རེད་འདི་ལ། ད་ང་དེ་ཡང་མགོ་ནས་པ་ཏ་གོ་གཏུབ་དེ་ཡང་། ད་མེད་རེད་པ་ཏ་གོ་དཀོན་མཆོག་ད་སང་ཉིན་བཟོས་མེད། ད་འདི་བཟོས་ནས་འདི་གཅིག་འདི་གཏུབ་ན་ང་རྫོགས་རྫོགས་འགྲོ་གི་རེད། ད་ཡང་སང་ཉིན་བཟོས་མེད་རེད། སང་ཉིན་གཟའ་ཟླ་བ་ར། གཟའ་ཟླ་བ་ང་ཚོ་འདི་ལ་ཧེ་ཡོད་རེད། འོ་དེ་ད་ངས་སང་ཉིན་ཞོགས་ཀས་ཆེད་དུ་བཞག་བཞག་ཡིན་པ། ད་འདི་བྱས་ན་འདི་རྫོགས་ན་ཨ་ནི་མོ་འདི་དེ་འདྲ་བྱས་ན་ཐ་མ་ར་བ་ནས་སོང་དེ། ད་འདི་རྫོགས་ན་ད་འདི་ང་ཕལ་ཆེར་དགོང་དག་དང་ཐོག་རེད་བསམ་གི་འདུག་ཡ་ཡ་ནི། དེ་ད་བི་ཛི་རེད་ཤག་ལེ། ये छोटे छोटे लड़की लोग आए हैं। कहाँ से आया? कोरबा से। कोरबा से आके फ्राई मोमो खा रहा है। कैसा लगा? इतना सुंदर सुंदर बैग दिखाओ ना, same same bag. टुंगा ता शान ले। ये दोनों बाद में एक्ट्रेस बनेगा, देखना। མོག་མོག་དཔེ་འོང་ས་ཞིམ་པོ་དཔེ་བྱུང་ཤག་ཁོང་ཚོ། པ་ས་མོག་མོག་ཞིམ་པོ་བྱུང་སེ། མོག་མོག་ཨོ་ཝར་ལོཌ་ཆགས་དེ་ཤག་ཁོང་ཚོ་ཐག་རིང་པོ་ནས་སླེབས་ཤག་མོག་མོག་དཔེ་ཞིམ་པོ་འདུག་ལགས། མོག་མོག་རྫོགས་ཚར་ཤག་ལེ། ཨོ་ཚང་མ་ལོ་ཡང་བསྐྱར་དུ་ཡང་མཇལ་བ་དེ་ལན་ནི་བཀྲ་ཤིས་བདེ་ལེགས། ད་འདི་ད་ད་ནང་སྐྱེ་མེད་ང་ཚོ་དེ་འབྲས་དཱལ་བྱས། འོ་དེ་ཟ་དེ་དེ། འབྲས་དཱལ་ནི་བཙོང་བྱས་ནི་དེ་ཨ་མོ་ཨ་དེ་ཨ་ཅར་དགའ་བོ་ཡོད་རེད་བྱས། ང་དགའ་བོ་མེད་ཨ་ཅར། ཨ་ཟ་དེ་ད་ང་ཚོ་དེ་ལོ་པར། ད་ཀེམ་ར་ཚང་མ་མེད་ད་ཡིན་ཁྱེད་རང་ཚོ་སྒོར་མོ་མེད་པ་ཞུས་ཡོད་རོ། ཡ་ཡ་འོ་དེ་མིན་ལོ། འོ་དེ་མིན་ད་ཁྱེད་རང་ཚོ་ལ་མིན་ད་ལ་སི་ཡུ་དེ་སྟོན་ཡིན་པ། ད་དེ་རིང་མིན་དེ་རིང་ཏ་རིག་4་རོ། འོ་དེ་དགོང་མོ་དེ་ནི་ང་ཚོ་སྐྱེ་མེད་ང་ཚོ་ངས་འབྲས་དཱལ་གྱི་ཟ་དེ་ཡོད། ཨོ་ལགས་སོ། ཡ་ད་ཀེམ་ར་ཚང་མ་མེད་ན་ནི་ཁྱེད་རང་ཚོ་དེ་དེ་མ་ཕྱི་མོ་དེ་ཡང་ཁ་ཤས་ཀྱི་མིན་ད་ཨེ་སིཌ་ལ་ལྟ་གི་རོ་ལྟད་མོ་མིན་ད་འོ་དེ། ཡང་ཀེམ་ར་ཚང་མ་མིན་ད་ཁ་ཤས་མོ་ཆེན་དྲན་གི་རོ། མོ་ཆེན་མ་དྲན་རོགས་བྱེད་སྐུ་མཁྱེན། ཨན་ཌར་སི་ཊེན་ཌ་བྱེད་རོགས་བྱེད་རོགས། མ་རེད། མི་ཁ་ཤས་ལ་མིན་ད་ཨའི་ཕོན་10་ཡོད་རེད། ཁ་ཤས་ལ་17་ཡོད་རེད། ང་ལ་ག་རེ་ཡོད་ལབ་མིན་ད་ཨོ་ཁ་སང་ང་ལ་ངའི་ཕོན་ག་རེ་རེལ་མི་འདི་ངའི་མ་ཨ་མ་བསྟན་སེང་གི་ཕོན་རྙིང་པ་དེ་ང་ལ་སྟེར་རེད་ངའི་མ། འོ་དེ་རེད། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་བི་ཌིའོ་སྤྲོ་པོ་ཡོད་སྨོན་ལམ་ཡོད། ཨ་ནི་སེམས་ཅན་ནང་གོ་ཚེ་རིང་ལ་མི་སྐྱོབ། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ད་ཡར་ལངས་ས་ཡིན། དེ་ད་ཡར་ལངས་ས་ཡར་ལ་སེ་ཊིང་བྱས་ས་ཡིན། སྐྱེ་དམན་ད་ལྟ་ཕ་གིར་ཏོག་ཙམ་ཡིན་གྱི་དེ་མ་ལའི་བླུགས་ས་པི་ལེ་ཊི་བཀྲུས་དེ་ཤག་ད་སྐྱེ་དམན་ད་ཕར་ཆོམ་འགྲོ་ཡ་རེད། ནང་ལ་ད་ནང་འགྲོ་ཡང་སེ་མེ་སོ་ནི་ཁྱེར་འོང་ར། སེ་མེ་ཆེ་ཨ་ནི་སོ་ཡ་འོ་དེ་ཁྱེར་ལི་རེད། ཆུ་དེ་ཚོ་ཁྱེར་ལི་རེད། བཏུང་ཆུ་གང་ཡིན་དེ་ཧེན་ཕམ་ཆུ་དེ་དཔེ་ཚོ་བོར། ད་ང་ཚོ་ཇ་བཟོས་ནང་ནས་ཇ་དེ་ཆུ་དེ་ཁྱེར་ལི་བོར་རེད། འོ་དེ་ད་དེ་དང་པོ་དེ་དེ་ཀབ་འདི་ཤ་ཨ་ནི་ཁ་ལག་དང་པོ་དེ་བཟོས་སོ། ད་སྐྱེ་དམན་དེ་མ་ར་ཡི་མ་ཐོན། ཨ་ནི་དེ་ང་ཚོས་བེ་གོ་ས་ཟ་ཡ་དེ་མ་རེད། ད་ནི་ཇ་ཅིག་བཟོས་ནི་རྒྱ་གར་ལ་ནི་ཇ་ཅིག་སྟེར་རོ། སོ་སོ་མོ་ནི་ཕོ་རུ་ར། ད་དེ་ཀབ་ནི་བཞག་གོ་ད་བི་སྐུ་ཊི་དེ། དེ་མ་ཀབ་དེ་ཨ་ནི་མ་ཀབ་ན་ཨ་ནི་པིའུ་ལི་ར་པིའུ་ཁྱེར་འགྲོ་ནི་ཚར། ཁོ་ཡོད་འདུག་ཅོ་པིའུ་ནི་ཚོ། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་ཁྱེད་ལ་དེ་མི་འདུག་ཅོ་ད་ན་སྐྱེ་དམན་འགྲོ་ཤེས་ཀྱི་རེད། ཨ་ནི་རྗེས་ལ་ངས་སྟོན་གི་སྟོན་གི་བྱེད་དགོས་ངས་གོ་ག་འདྲ་ཞིག་འདུག་ད་དེ་ནི་ཞེ་དྲག་མེད་རེད། ད་དེ་རིང་ང་ད་དེ་ང་ཚོ་ཧེན་ཕམ་ཆུ་འཐུང་སྟེ། ཀུ་ཅོ་ཡུལ་ཚོ་བོར་ཤག་ཚིག་ཁོ་རང་། ད་ནི་དེ་ལུང་པ་དེ་ད་ནི་དེ་རྒྱ་གར་ནས་ཚོ་པུ་ར་ཇ་དེ་ཇ་དེ་གི་བཙོང་གོ་ད། ཇ་ཅེ་ཨ་ནི་པོ་ཀོ་ར། དོ་པོ་ཀོ་ར་ཅེ་ཨ་ལུ་ཅབ་ནི་ཚོ་པུ་ར་ཆུ་དིར་ད། མེ་གི་པུ་ར་ཆུ་དིར། འོ་ལགས་སོ། ཡ་ཡ་ཨ་ནི་ཚང་མ་ལོ། སེམས་ཚིག་ཚིག་ཕྱིར་ན་འོ་ལགས་སོ། खिलाया पिलाया और इसके बाद ना होटल में ད་ང་ཤི་ནི་ཁོ་ལེབས་ཏེ། ཚོང་ཁང་བ་ལ་ཤི་ན་ཚང་ཚོང་བ་ཚང་ལ་ཤན་པ་ལེགས་རྒྱུར་ཏེ། बढ़िया लेकिन खिलाता पिलाता था लौड़ा एक बार। चुसमुल। གནམ་གཤིས་ཡག་པོ་འདུག་དེ་རིང་གནམ་གཤིས་ཀི་ལེར། चुसमुल जा। अकेला घूम रहा था करके देख देख मारा। अरे हम लोग यहाँ रूल भी था ना। आज आज པོ་བ་པོ་བ་བ་ཇི་དང་ཆ། ཚང་མ་བཏུང་ཁོང་ཚོ། नियम था। नाम क्या तेरा? हाँ? मुस्फा कुमार। मुस्फा कुमार। विश्व कुमार। ངས་ཞུ་གི་མོ་ནི་རྒན་ངེད་རང་སྒོར་མོ་5་ཡིན་ཚད་དེ་རྒྱ་གར་གྲོང་གསེབ་ཅིག་ཕྱི་རིང་ཉོ་ཡིན་ཟེར་སྒོར་མོ་5་ཡིན། ད་ཐ་ན་ཁོང་ཚོ་བ་ཅིག་འདི་ཆགས་210་བྱས་འདི་ང་ཐ་ན་ཐ་མ་བདུན་ལེན་སོང་། ཡ་ཡ་འོ་ཡ་སོ་ད་སྐྱེ་དམན་ཐ་ན་སྐྱེ་དམན་གྱི་ཕོན་ཉར་དུས་ཨ་ནི་ཐ་ན་ཀེམ་ར་གཙང་མ་འདུག་ཨ། ངའི་ཕོན་དེ་བེ་ཊི་རི་དང་པོ་རྫོགས་སོང་། ཨ་ནི་ཅར་ཇི་བྱེད་ག་འགྲོ་སོང་ནང་ལ། འོ་ལགས་སོ་ཡ་ཨ་ནི་རྗེས་ལ་སྟོན་གི་འདུག་ཞུ། འོ་ལགས་སོ་ཡང་གོ་ལེ་ད་ལྟ་ངས་ད་ལྟ་རྒྱ་གར་དེ་ཚོ་ད་ལྟ་ངས་འདི་ཁོ་ཚོ་འདི་པོ་བ་ཟ་ཟ་ད་ཁོ་ཚོ་ང་ཚོ་འདི་ག་འདྲ་ཁོ་ཚོ་ག་བ་ནས་ལེན་ཡོང་འདི་དྲིས་ཡ་ཡིན། རི་བིའུ་འདི་ངས་ལེན་དགོས་རོ། सर भैया आप लोग कहाँ से आए हो? अंबिकापुर। अंबिकापुर से, ठीक है सर। कैसा लगा सर पोहा आपको? एक नंबर। ठीक है सर। ठीक है सर, मिलेंगे, देख लेंगे। ཨོ་ཡ་ཡ། འོ་དེ་གཅིག་པོ་ཡིན། ཁོང་ཚོ་ཡིན་ཞིམ་པོ་འདུག་ས། ཁོང་ཚོ་ཡིན་ཁ་འོ་དེ་ག་བ་ལེན་འོ་དེ་བྲིས་ཡིན་པ། ཅ་ལག་ཡང་ངས་མོ་མོ་ཟ་གི་རྒྱ་གར་ཞིམ་པ་དེ་ཚོ་ལེན་ན་ནི་ཁོང་ཚོ་ག་ཅིག་གིན་ཅིག་ཁྱོད་དེ་གི་ཆུ་བོ། ཨོ་ལགས་སོ། བོད་རྒྱལ་ལོ། ཨོ། བསྐྱར་དུ་ཡང་ཁ་ཤས་ཀྱིས་ད་ལྟ་ཀོ་མེན་ཅིག་མཐོང་ས། ངས་ད་ལྟ་མི་ལ་ཀོ་མེན་ཅིག་ལ་མི་ལ་ཁ་ཤས་ལབ་གི་འདུག་ཨ་ནི་ཁ་ཤས་མ་རེད། མི་གཅིག་གཅིག་གིས་བྲིས་ཤར་བ། ཨ་ནི་དེ་ལ་ནི་ཚོང་ཁང་ཤེལ་ཊར་ཞིག་གི་པ་ཀ་ཁ་ཤས་ནི་བཟོ་གི་མེད་ལ་ནི་མི་འདུག་ང་ཚོས་དེ་ལ་བཟོ་ཆོག་གི་མ་རེད། དེ་ལ་ཁ་ཤས་ལབ་གི་འདི་ཕོ་རེསི་གི་རེད་བ། གཞུང་གི། འོ་དེ་གི་དེ་ལ་གལ་སྲིད་ཁོང་ཚོ་གི་སབ་ལ་འདྲ་བོ་སྟེ་ཨ་ནི་འདྲ་བོ་བྱས་ན་ཨ་ནི་ཡང་ག་རེ་ན་བཟོས་ཡོད་རོགས། ང་ཚོ་ཡིན་ན་བཟོ་གི་རེད། རྒྱ་གར་ཡིན་བཟོ་གི་རེད། སབ་ལ་ལེན་གི་མེད་རེད། དེ་ལ་སབ་ལ་ཕི་རི་རེད། ཨ་ནི་ཕོ་རེསི་གི་རོགས་དེ་དེ། འོ་དེ་གི་འདི་བྱས་ན་ཁོང་ཚོ་རྒྱ་གར་ཚང་མ་ཨ་འདྲ་འདྲ་བོ་བཟོས་དེ་གོ་རོགས། ཨ་ནི་དེ་ལ་འདི་བཟོ་ཆོག་གི་མ་རེད། ད་ནི་པ་ཀ་ལ་ཡོད་དེ། གཞན་དངོས་གནས་བཤད་ན་ང་ཚོ་ཡིན་ན་པ་ཀ་བཟོ་ཤེས་གི་ར། འདམ་པ་འདི་ལ་འདམ་པ་ཡོད་རེད། ཨ་ནི་ས་པ་ཡོད་བཟོས་ན་པ་ཀ་བཟོས་ཡོད་རེད། ཤེལ་ཊར་དགོང་ཇ་རྒྱབ་ན་དགོང་དག་ལོག་འགྲོ་ཡ་ཡོད་རེད། ཨ་ནི་བཟོ་ཆོག་གི་མ་རེད་འདི། ད་ཨེ་འདྲ་ཁང་པ་བཟོ་ཆོག་གོ། ཁོང་ཚོ་ཨེག་སེབ་ང་ཚོ་ཚོང་ཁང་བཙུགས་བཅུག་གོ། པ་ཀ་འདི་བཟོ་ཆོག་གི་མ་རེད་ང་ཚོ། འོ་འདི་ལ་ཧེ། ཨོ་ཡ། ཨོ་ཨ་ནི་དེ་ད་གིན་ཁ་ས་ཁ་སང་ང་ཚོ་ཐབ་ཨེ་འདྲ་བཟོས་ཡོད་ར། ཐུ་ཆུང་ངོ་ནི། ད་ཐབ་འདི་བཤིག་བཞག་ཡོད་རེད་དེ། ད་སྐྱེ་དམན་བཤིག་གོ་འདི། འདུག་ཤེས་ར་བདེ་པོ་གི་བདེ་པོ་གི་ནི་མི་འདུག་ང་མོ་མོ་བླུག་དུས་ཁ་ཅིག་ཁོ་འདི་ག་ནི་རིང་པོ་ཅིག་ཡོད་དོ། ཡང་ང་མོ་མོ་བླུག་ང་བསྡད་འདུག་འདི། སོ་བསྡད་ཡོང་གི་འདུག་ཁོང་ཚོ། ད་སྐྱེ་དམན་ཁ་ར་ད་ཐབ་ཏུ་ཅན་བྱེད་ཀྱི་ས་སོབ་ད་འདི། ད་གོག་སྟེ་བླུག་ས་དེ་ཕར་ཆ་རི་གོ་ར། རྗེས་ལ་འདི། ཁོ་བཀྱག་ཡ་ཡོད། འདི་ཡང་བཀྱག་ཁོ་ཁ་ཕྱོགས་སྐོར་ར་རྒྱག་ཤ་ཡ་རེད། ཨ་ནི་ང་རང་མོ་མོ་བླུག་དུས་ང་བསྡད་འདི་དཔེ་བདེ་བོ་རེད། ནི་མོ་བླུག་དུས་དེ། རྒྱབ་ལོགས་ཕྱི་ལོགས་ལ་མཐོང་ཡ་ཡོད་ཀྱི་རྒྱབ་ལོགས་རྒྱ་གར་ལ། གཞན་ཡང་རྒྱབ་སྟོན་ནས་བླུག་བསྡད་དགོས་འདུག་ཡང་བཅར་འདྲི་བླུག་བ་ཚུར་ཡོང་བསྡད་དགོས་འདུག་ནི་སྐྱེ་དམན་ང་དེ་བཟོས་ཀྱི་ཟེར། ངས་ཡོང་མ་ལེན་པ། ཡོང་གི་རེད་ཟེར་ཡིན་བྱས་དེ་ང་ཟ་ཟླ་བ་ར་དེ་རིང་མི་མེད་རེད། སྟོང་པར། ནི་ཚང་ཞོགས་ཀས་པ་ཏ་བོ་རྫོགས་ད་པ་ཏ་བོ་རྡོག་རྡོག་གཅིག་མ་གཏོགས་མིན་ད། ད་པ་ཏ་བོ་ད་རྫོགས་ཚར་ཤག་མོ་མོ་དེ་བ་སྟོང་པར་ཤག་ང་ཚུར་ཡོང་དུས་སྐྱེ་དམན་མོ་མོ་བཙོང་ཚར་ཤག་ཡིན་བྱས་དགའ་རོ། སྐྱེ་དམན་དང་ཨ་མ་བཞག་བཞག་ཡིན་པ། དེ་པ་ཏ་གོ་བི་དེ། ད་མོ་འདི་མ་ལྷག་མི་འདུག་དེ་པི་ལེ་ཊི་གསུམ་ཡོད་ས་རེད་འདི་བུ་ལ། མ་སྟོང་པར། སྟོང་པར་ས་ས་ན་ང་པ་ཏ་གོ་བི་ཉོས་ནས་ཁྱེར་ཡོད་ངེས་དེ། པ་ཏ་གོ་ཉོས་ཤིང་ད་དེ་ཉི་མ་བདུན་ལྷོད་ལྷོད་བཏང་གི་རེད། ཀི་ལོ་15་ཡོད་འདི་བུ་ལ། ཨ་ནི་དེ་ད་དེ་བུ་ལ་ངས། ཆུ་འཁྱག་པ་བླུགས་ཤོག་དེ་ཚོ་ནང་ལོགས་ལ་པུ་ར། གྲང་མོ་གྲང་རྐྱང་དེ་ཀོལ་ཌི་རིང་ཚ་གྲང་མོ་གྲང་རྐྱང་དེ་ཡོད་དེ། གྲང་མོ་གྲང་རྐྱང་ལ་ཀོལ་ཌི་རིང་ཆུ་འཁྱག་པ་བླུགས་ཤོག་ཡོད་ར། ཨོ་ཡ་ཡ་ནི་ཨ་མ་དེ་རེད། ཨ་ནི་ཐང་གི་ཊེ་བལ་ཁྱི་ལེན་ནང་འགྲོ་ནས་གཟུགས་པོ་བཀྲུས། ད་དེ་བི་སུ་བཞག་ས་ཆ་ས། ནང་མ་སླེབས་དེ་ཡོད་དེ་ལ། ནི་གཞན་སྐྱེ་དམན་གཅིག་པོ་དེ་བཞག་ནས་ང་འགྲོ་ཐུབ་མ་ར་ཡིན་ཅེ། ཨ་མ་ས་ཟླ་བ་དེ་རྟག་པ་ལས་རེད་ནི་ང་ས་ཟླ་བ་ང་གཟུགས་པོ་བཀྲུ་ཡ་རག་གི་རེད། བདུན་ཕྲག་གཅིག་ལ་ཐེངས་མ་གཅིག་ང་གཟུགས་པོ་བཀྲུ་ཡ་ཡོད་ད། ཨོ་ཡ་ཡ་འོ་དེ་ཡིན། ཨ་ནི་ཚང་མ་ལོ་ཨ་ནི་ཡང་རྗེས་ལ་སྐད་ཤིག་གི་ཤིག་བྱེད་གོ། ཨོ་ལགས་སོ། ཨོ་ཚང་མ་ལོ་ཨ་ནི་དགོང་མོ་བདེ་ལེགས། ད་མི་པུ་ར་ལོག་ཚར་སོང་། ད་སྒོ་རྒྱག་ཚར་ཡིན། ང་རོ་དེ་པར་ད་ཤེ་ཊར་པར་ད་པུ་ར་རྒྱག་ཚར་ཡིན་དེ། ད་ལ་ཕོན་གཙང་མ་ཡོད་གི་དེ་བཀའ་དྲིན་འདི་སྐྱེ་དམན་ཕོན་འདི་ད་དེ་ནས་ཡང་སྐྱེ་དམན་དེ་བསྡད་གི་ས་དེ་ནས་བྱེད། ད་ངས་ཆུ་ཚོད་4་པ་དུ་མི་པུ་ར་ཕར་ལོག་འགྲོ་སོང་། ཨ་ནི་ང་གཅིག་པོ་ལྷག་གི་རེད་དྲན། ཁྱོད་ལྷག་གི་རེད་ས་ཡིན་ཅི། ཨ་ནི་སྐྱེ་དམན་རོགས་པ་དེ་དེ་རེད། ཨ་ནི་དེ་ང་རང་ལག་ཆ་དེ་འདུག་དེ། གྲིབ་ཤ་དེ་ཆེ། ཨ་ནི་ངའི་ཁ་ཅིག་དེ། ཡོད་ན་མེད་ན་ངའི་ཁ་ཅིག་ད་དམག་མི་ནང་ང་ཚོ་མེད་ད་ཡོད་ར། ཌིའུ་ཊི་ག་དུས་དེ་དུས་སན་ཏི་རི། ཨོ་དེ་འདྲ་འགྲོ་གི་ཡིན། ད་གྲོགས་ཅིག་གོ་ང་ལ་ཁྱེད་ད་ལ་པར་ད་རྒྱག་ཆུ་ལོ་དེ་དེ་པར་ད་དེ་རྒྱག་ཡིན་པ། ཨོ་ལགས་སོ་ཡ། ད་དེ་རིང་ད་མི་ཞེ་དྲག་མི་འདུག་ས་ཟླ་བ་ལ་ནམ་རྒྱུན་ནས་མི་མེད་རེད། ད་ང་པ་ཏ་གོ་བི་ཉོས་ནི་ཨ་འདི་ཡང་ཕ་ཡི་བི་ཌིའོ་འདྲ་བོ་ཁྱི་འགྲོ་ན་འཇོག་སོང་དཔེ་དོ། ནི་ཁ་ཅིག་ངའི་ཀེམ་ར་གཙང་མ་མེད་རེད། ནི་སྐྱེ་དམན་ཕོན་འདི་བསྡད་དགོས་རེད། འོ་འདི་གི། ཡ་ཡ་ཨ་ནི་ད་ཡང་སང་ཉིན་ནས་ཡིན་ད་ལོ། ང་ཚོ་ག་འདྲས་ག་འདྲས་ཡོང་གི་འདུག་ང་ཚོ་ལོ། འོ་ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི། གཉིས་ཀྱི་ཆེ་ཚེ་རིང་བླ་མས་སྐྱོབ། བོད་རྒྱལ་ལོ། ཨོ་ཚང་མ་ལ་དགོང་མོ་བདེ་ལེགས། ད་འདི་ད་ང་ཚོ་སྐྱེ་དམན་ང་ཚོ་ངེས་དེ་ད་ད་ན་དགོང་དག་ཁ་ལག་ཟ་དུས་དེ་ད་གི་ར་དེ་བག་ལེབ་ཚོས་ཟ་སོང་། བག་ལེབ་ཚ་བོ་ཚ་བོ་ཁོ་རང་ཨ་ནི་ཆ་ལ་དེ་ཀ་རི་ལ་སབ་ཇི་དེ་ཀ་རི་ལ་ངོ་དེ་ཟ་དུས་ད་ཁྱེད་རང་ཚོས་ཁ་ལག་ཟ་ཚར་ཡིན་གྱི་རེད། ཁྱེད་ཟ་མིན་ན་ནི་ཆ་ལ་ཟ་ར་ཟ་རོགས་གྱིས། ཨོ་ལགས་སོ། ཡ་སང་ཁ་ལག་ཟ་བ་རོགས། ཁྱེད་རང་ཚོས་ཁ་ལག་ཟ་གི་ཚོ་བྱེད་རོགས་གྱིས། ཨོ་ལགས་སོ། བོད་རྒྱལ་ལོ། ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་ཡང་བསྐྱར་དུ་ཡིན་ན་ཁྱེད་ཚོ་ལ་ང་ཡང་རྙོག་དྲ་ཆ་ག་ལེན་ད་མགྱོགས་ལ་ང་། ད་དེ་རིང་གཟའ་ལྷག་ཉི་མ་ར་བ་མི་ཆེ་ར་མི་འདུག་དེ་རིང་། ད་མོ་ར་ཞེ་ང་ཅིག་མ་ཚོ་མི་འདུག་ནི་ད་ལྟ་མོ་མོ་ཀང་ཁ་ཤས་པི་ལེ་ཁ་ཤས་ཤིག་འགྲོ་སོང་། ད་ཁྱེད་ཚོ་ལ་ང་འདི་སྟོན་དགོས་བསམ་སོང་། ད་ང་ཚོ་ད་ལྟ་དེ་ལ་དལ་དལ་ལི་ལ་ས་དེ་ལ་མི་འདུག་དེ། ད་ལྟ་པུ་ར་ཆུར་དེ། གཞན་ནམ་རྒྱུན་ཕ་ནས་ཕ་ཟུར་དེ་ཕོ་ཐོ་མི་འདུག་མི་འགྲོ་གི་རེད། འདུག་བྱས་ནས། འདི་པུ་ར་མི་འགྲོ་གི་རེད། ད་ལྟ་ན་མི་འགྲོ་ས་མི་འདུག་པུ་ར་འདམ་པ་རེད་དེ། འོ་དེ་མི་དེ་སླེབས་ཀྱི་འདུག་ར། ཁྱུག་ཤིང་ག་དེ་ལྟད་མོ་ལྟ་ཡོད་ཤེས་གི་འདུག་གཞན་དེ་པུ་ར་ད་ལྟ་སྤྱི་ཟླ་11་12་ལ་ད་ཤུ་མ་ལྟ་ལོ་བི་ཌིའོ་ནང་དཔེ་སྐྱིད་པོ་དེ་པུ་ར་མི་ཆོམ་ཆོམ་ཞིག་རེད་ཉི་མ། ཡེ་སྙེ་མ་སྙེ་མ་དེ་རིག་རྒྱུ་དེ་ལ་མི་འདུག་དེ་ད་ལྟ་ཆུ་ཞིག་འདུག་བ། སྙེ་མ་དེ་པུ་ར་མཚོ་རེད་འདུག་བ། དེ་ད་ལྟ་པུ་ཆུ་ཡོད་གི་རེད། སྙེ་མ་དེ་པུ་ར་མཚོ་རེད། མཚོ་དེའི་རྗེས་ལ་ག་ལེ་ག་ལེ་སྐམ། ཨ་ནི་ཐ་ལ་དེ་ཚོ་དེ་རྩྭ་སྐྱེས། ཨ་ནི་ཁོ་དེ་བྱེད་དོ། སྙེ་མ་ཆུ་རེ་བོར་བྱེད་དེ་ལ། དེ་སྟོང་པ་སྟོང་རྐྱང་དེ་བིའུ། དེ་དོ་ད། ད་ལ་མི་ཁ་ཤས་ཤིག་འདུག་ངས་སྟོན་དགོས་ལོ། ད་ལ་རྒྱ་གར་ཚོང་ཁང་པུ་ར་སྟོང་པ་ཞིག་ནི་རྒྱ་གར་ཚོང་ཁང་ནང་ལ་ག་རེ་ག་རེ་བཙོང་གི་འདུག་ཨ་ནི་ངས་ཁྱོད་ཚོ་སྟོན་དགོས་རོ། དེ་ན་མོ་ཊ་རྐང་གཉིས་མ་དེ་མི་འདུག་དེ་ལ། འདི་སྤུ་གུ་སུ་ཀུ་ཊར་ཉི་མ་ཨ་མ་དེང་སང་གི་སྟོན་སོང་བ་ལོག་ནང་། और कैसे आज आदमी है कि नहीं है? आज कम है। आज कम है ना? ད་རྒྱ་གར་ཚོ་ཁ་ཤས་དེ་གསང་སྤྱོད་ནང་ཅ་ལག་བླུག་གི་ཡོད་རེད་ད། དེ་བ་དེ་གན་ཚོ་ཉི་མ་ཉི་མ་ཕྱི་མི་ང་སོང་ཅ་ལག་ས་ཕ་ནས་བ་བླུག་གི་ཡོད་རེད། ཕ་གི་ཁང་པ་དེ་ནས་མ་བླུག་ཨ་ནི་དགོང་དག་ཞོགས་ཀས་དགོང་དག་དཀོན་མཆོག་གསུམ་དགོང་ང་ལ་བཀྱག་ནས་ཁྱེར་ཡོང་ཡོད། ཉི་མ་ག་ཚོད་མཐོང་ས་ཨེ་པར་ཅི་ཏོག་ངས་ཊི་ཀེ་ཊི་གཏོང་ངས། སྒོར་མོ་10་10་20་ཡིན་བླུག་གི་རེད་མི་འདས་པོ་ཞུ་ཕ་ཤ་གཞུང་ལ་བྱམས་པ་བྱེད་ཀྱི་མ་རེད། སོ་སོ་ཉར་བསྡད་ཀྱི་རེད་ཨ་བུ། दे अपना आदमी नहीं आज तो। रामा आज नहीं है। ए, बाबा क्या बना रहा है देख। बाबा चाय बना रहा है, चाय। चाय और भजिया। आज आदमी नहीं है ना? नहीं है आदमी, कल भी तो नहीं था, कल ऐसे ही गया था एक। हाँ, ये लंच का टाइमिंग हो गया, lunch timing, lunch की टाइमिंग। ये अपना जड़ी बूटी वाला। आयुर्वेदिक जंगली जड़ी बूटी, हाथ पैर का दर्द को चुटकी में मिटाए, एक बार खाए बार बार आए, है ना। और क्या लिखा है? जिसके सर पे बाल नहीं उसके सर पे बाल उग जाएगा, लिखा है। जो बुढ़ापे में जो खाएगा वो जवानी याद करेगा। वाह यार, क्या क्या लिखता है यार तू। ཨ་ནི་དེ་ངས་ག་ཅི། Ex Army Momo Point། ཤི་མ་འདིར་ད་སྟོང་པ་འགྲོ་རེ་ཞིག་ན་གུ་ནི་ལ། उसको भी दिखाओ सा, अमरूद को भी दिखाओ, सब हमारे यहाँ आदमी लोग आएगा खाने को। ये है अंदर लाल वाला है ना? अच्छा, ये सफेद वाला है। लाल वाला कौन सा? ये? लाल वाला वो। अच्छा, लाल वाला ये है। ये सफेद वाला, खट्टा मीठा। खट्टा मीठा। एक का कितना? 10 रुपये? हाँ, एक का 10। एक का 10 रुपये। जो खाने वाला आ जाना, अमरूद के साथ में एक प्लेट फ्री है ना? हाँ। एक प्लेट फ्री। हाँ। नाम क्या आपका? लल्लू यादव। वाह यार, बहुत नाम है भाई, बकरा। आज नहीं आदमी, आज नहीं, आज मछली नहीं पकड़ रहे। ये अपना गणेश भाई, गणेश भाई का अभी मकान बन रहा है इधर। बस ये मकान तैयार हो रहा है। हाँ नहीं, अपना ऐश्वर्या राय देखो, भाग रहा है, देखो, देखते ही भाग गया, कैमरा को देख के भाग गया। वो भाग गया, देख। ये अपना छिवी। ཡ་ཡ། ད་དེ་མི་འདུག་ད་ནི་དེ་ཕ་སྐམ་སྐམ་འགྲོ་འགྲོ་ཤ་ཡིན་པ་དེ་ཅིག་ངས་ཚོ་ལ་ཅིག་སྟོན་དགོས་བསམ་སོང་། ད་དེ་རིང་མི་ཞེ་དྲག་མི་འདུག་ཡ། ད་ཡིན་ནའི་འགྲིག་ཤག་ད་སོ་སོ་ལྟ་སྐྱོར་ཅིག་ཡོད་འདི་ད་ལོང་འགྲོ་ས་རེད་དགོང་དག་བར་དུ་ད། ཡ་ཡ། ད་དེ་ངས་གི་ཅིག་ཆུ་ཀ་ལ་འདི་དཀོན་མཆོག་གསུམ་ཐིགས་པ་ཆགས་འགྲོ་འདུག་པུ་ར་ཐིགས་པ་ཆགས་ནས་པུ་ར་རྒྱ་མཚོ་པུ་ར་ལྷོག་འགྲོ་འདུག་ ཨ་ནི་ད་ལྟ་ང་ཚོ་གི་ད་ལྟ་དེར་རྒྱ་གར་ཚོ་ད་ལྟ་ཅིག་བཙོང་གི་འདུག་བ་ཇི་ཡ་འདུག་ད་ཇ་བཙོང་མཁན་པུ་ར་ཆུ་ལྡིར་ད་ཆུ་ལྡིར་ད་ཁོང་ཚོ་གི་ཆུ་ཨེ་འདྲ་ཡོད་ད་ཁོང་ཆུ་དེ་འཐུང་དེ་དེ་ཆུ་ལྡིར་དེ། འཐུང་དང་ཆུ། ཀ་ལར། ཁོང་ཚོ་ཇ་དང་བ་ཇི་པུ་ར་ལྡིར་དང་ད་ང་ཚོ་ཁ་བཅུག་ག་ན་ལ། མོག་ས་བ་ར་ཆུ་ལྡིར་བེད་སྤྱོད་བཏང་གོ་རེད། ཨ་ནི་ན་ཇ་བཟོས་དེ་ཚོ་ནང་ནས་ཁྱེར་རེ་གོ་ཕྱི་མི་ཡིན་ཅེ། རེད་དོ་དེ་འདི་མོག་ས་ནང་བླུག་ཡ་རེད་མོག་ས་བ་ལ། ཅི་བཏུང་ཆུ་དེ་ང་ཚོ་ཇ་བཟོས་ཡ་དེ་དོ། ཨ་ནི་ཇ་བཟོས་ཡ་ཅིག་དེ་ཤ་ཤ་དེ་མོ་ཡ་དེ་པུ་ར་ཁྱི་ལི་རིང་ཅེ། འདི་བས། འདི་སོ་ཡ་བིན། མི་ཡང་སང་ཁ་རྒྱབ་མོག་མོག་རྫོགས་ཁ་བྱས་ན་མགོ་ནས་ངས་འདི་བྱེད་དགོས་བསམ་སོང་། ད་འདི་མ་ལྷག་ན་ཡང་དགོང་དག་ཕྱི་མི་ཁྱི་ལུག་ཕི་ནང་བླུགས་བཞག་གི་ར་བས། ཨ་དེ་རེད་ཨ་ནི་དེ་ཙི་ཙི་གཡུག་ས་དེ་མོ་ཁྲིད་ལས་ཤ་དེ་ལ། ཨ་ནི་ངས་བི་སྐུཊ་ཀེར་ད་མང་པོ་ཆགས་སྟ་སྐར་མ་6་ཆགས་ཡང་ཤོང་གི་མ་རེད་དེ་ལ། ཨོ་ཡ་ལགས་སོ་ཡ་ཨ་ནི། བསྐྱར་དུ་དགོང་དག་མཇལ་དགོས་ལགས་སོ་བོད་རྒྱལ་ལོ། པ་ཚོང་ཡག་པོ་ཡིན་ནི་མེད་ད་ཡག་ཤོས་ག་དུས་ལ་སྤེན་པ་ཉི་མ་དེ་ལ་ཚོང་ཡག་པོ་རེད་མི་ཡང་མང་སློབ་གྲྭ་གུང་སེང་རེད་བ་ཨ་ནི་མི་མང་པོ་སླེབས་ཀྱི་རེད། གཞན་པ་དེ་ཚོ་ད་ཨ་འདྲ་འདྲ་བོ་རེད་བདུན་ཕྲག་གཅིག་གང་ཟག་འཚང་ཁ་ཡོད་ན་ད་ཨ་མ། ཨ་ནི་ད་ང་ཚོ་བོད་པ་ཚང་མ་དེ་ཚོང་ཁ་བཙུགས་ར་མ་རེད། བོད་པ་ཚང་མ་བཙུགས་ནི་རྒྱ་གར་ཚང་མ་ཚོང་ཁ་བཙུགས་རེད། ཨ་འདྲ་འདྲ་བོ་རྟག་པར་ཨ་འདྲ་ཚོང་ཡག་པོ་ཡོད་ན་ཨ་མ་དེ་ལ་སྒམ་ཁོ་རང་བཞག་ནས་འགྲོ་གི་ཡོད་དགོས་རེད་པེ་ཤ་བླུགས་ས། ནི་བེང་ཝ་ལ་གི་འདི་བྱེད་ཀྱི་རེད་ད་ནི། ཨོ་ཡ་རྟག་པར་དེ་ལ་འདྲ་མེད་རེད་ཡང་ཁྱོད་ཚོ་དྲན་གྱི་རེད་རྟག་པར་འདྲ་རྟག་པར་མེད་རེད་ད་ནི་མཚམས་མཚམས་སྟོང་པ་འདི་གི་རེད་ང་ཚོ་ཚོང་རྒྱག་ས་དགུན་ཚོང་ངས་ནས་མཚམས་མཚམས་གཟའ་ཉི་མ་ཏོ་མི་ཡག་པོ་ཡོད་རེད་མཚམས་མཚམས་མི་སྟོང་པ་རེད་དེ་ད་ལྟ་མི་མི་འདུག་འདི་སྟོང་པ་སྟོང་ཡོང་། ཨ་ནི་ཕྱི་མི་ཕ་ག་ཧིང་ཆེ། ང་རང་ཉིན་མོ་ཁ་ལག་ཟ་ཟ་བ་ཐ་ལེ་དེ་དུས་ཤ། མཚམས་མཚམས་ང་ཚོ་ནི་མི་དཔེ་ཡག་པོ་རེད། མཚམས་མཚམས་ཡག་པོ་མེད་རེད་མཚམས་མཚམས་འདི་ལྟ་ཡོད་རེད་བ་ཡང་མ་རེད་སྐྱིད་གསུམ་སྡུག་གསུམ་ལབ་གི་འདུག་ཀ་བི་ཀ་བི་ཡ་ཆ་བ་ད་ཀ་བི་ཀ་བི་འདྲ་རེད། ཡ་ཡ་ཡིན་ནའི་ད་སོ་སོ། སོ་སོ་འདི་བྱས་ར་མེན་ད་ཁ་ལག་གི་ད་འདི་ལ་སོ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 ། སེམས་པ་ར་བ་ར། འོ་དེ་རེད། ད་ནམ་རྒྱུན་ནས་ང་ཁ་ལག་ཟ་ནི་ངས་འདི་འོ་ར་ད་ཁ་ལག་ཟ་ད་ངས་སོ་དེ་རྒྱབ་གི་འདུག་ད་འདི་ག་ལ་སྟོང་པ་བྱས། ཨ་ནི་རྒྱབ་ལོགས་ནས་སྐྱེ་དམན་གྱི་ཏག་ལ་ནི་ཞུ་གི་འདུག་ངས་སོ་རྒྱབ་ལོགས་ཆིག་ར་ག་ལ་ཡ་ཡ། ཁ་ང་ཁ་རེ་སྐད་ཆ་ཤོད་དུས་ཁ་སྐྱོག་འདུག་ད། སྐད་ཆ་ཤོད་དུས་ཁ་སྐྱོག་གི་འདུག་ང་དོན་ན་ཞུ་བསྟན་མང་སྐད་ཆ་ཤོད་དུས་ཨ་འདྲ་ཞིག་འདུག་ག་ལེ་ག་ལེ་བྱས་ན་ཤ་སར་དང་ག་ལེ། ཅི་ཡོང་བ། ཁྱེད་ཚོ་ལ་མིན་ཏེ་ང་རང་ཁ་ཅིག་ཕི་རི་ཇི་ཡོད་ར་ད་ཕྱི་མི་ང་ཚོ་ད་འདྲ་ཇུས་བཞག་གོ་ར་ནི་ཕི་རི་ཇི་དེ། དང་པོ་ཡོད་ད་ཇུས་སོགས་པུ་ར་ཡོད་ད་ནང་ལོགས་ཀོལ་ཌི་རིང་པུ་ར་གྲང་མོ་གྲང་མོ་ནང་ལོགས་ལ། ཨ་ནི་འདི་བུ་ལ་ཆུ། འདི་བུ་འདི་ཆུ་བླུགས་ས་བྱས། ལོ། ཆུ་གྲང་མོ་གྲང་མོ། འོ་དེ་ཕི་རི་ཇི་དེ་ཡང་ཉག་ག་ཅིག་ད། རྙིང་པ་ཉོས་ཡིན་པ་སྒོར་མོ་50 50་ལ་སོ་སོ་བེད་སྤྱོད་བཏང་ཡ་འགྲིག་འདུག་དེ། དེ་ང་ཚོ་ངའི་ཕི་རི་ཇི་རེད། དེ་ནས་ཡང་འདྲ་འདྲ་བོ་ད་གཞན་པ་ནི་ཁྱོད་རང་ཚོ་མཐོང་ཚར་རེད་རོ། ད་ཡང་སེ་ཡང་སེ་སྟོན་ན་ནི་ཉོབ་འགྲོ་གི་ཡོད་རེད། ད་དེ་ངས་ཀྱི་ཨ་ཙར་ད་འདི་འདིར་དང་ཁ་ཤས་དགའ་བོ་ནས་དེ་ངས་དགའ་བོ་ལིག་ད་བུ་དང་བུ་མོ་འདྲ་གར་ཕྲེན་ཁོ་ཚོ་དེ་ནང་ལོགས་བཞག་ས་དེ། ཁ་ཤས་བུ་ཡང་ཕེ་མི་ལི་ཆ་ལ་དེང་གཞས་ནས་ཐ་མ་གཏོང་གི་འདུག་ཡང་ཁོ་ཚོ་བསྡད་ས་དེ། ཨ་ནི་དེ་ཨ་ཙར་ད་ནི་ཀ་ཅ་རེད། དེ་ཆ་ནང་བླུགས་ར་ད་ནི་ཞིང་ཁ་ནི་བརྐོ་ཚར་ཚར་རེད་དེ། དེ་ཝའི་ཝའི་བྱས། འདི་དར་ལྕོག་བཙོང་ཡ། ཁོང་ཚོ་རྒྱ་གར་དེ་ཚོ་ཁྱི་ཞིག་ལས་ཀྱི་རེད་བཙོང་ཡ་ཡོད་ན་བཙོང་ཡ་རེད་འདི། འདི་ངེད་ཀྱི་ཅིག་ང་ཚོ་ཨིན་ཝར་ཊར་བྱས། འདི་པི་ལེ་ཊི་ཚོ། ཞུ་ཌིས་པོ་པི་ལེ་ཊི་འདི་བྱས། ཨ་ནི་ཕ་གི་དེ་ངས་ངེས་ཤེས་བྱས། ཨོ་ཨ་ནི་གཞན་པ་ཨ་ལེ་རེ་བ་རེད་དེ་ནི་ཨ་ཆེ་བོ། འདི་ཨེ་མར་ཇེན་སི་ཐབ་ང་ཚོས་མཚམས་མཚམས་ཁ་ལག་བཟོ་དུས་དགོང་དག་འདི་བྱས་འདི་དེ་ག་རང་རེད་ད་འདི་ད་ངེད་ཀྱི་འདི་ར་གྲུ་གཟིངས་ར། འདི་མེད་ན་ཡང་ང་གྲུ་གཟིངས་ག་འདྲ་གནང་དགོས་ར་མ་རེད། ཨོ་ཡ་ཨ་ནི་དེ་ག་རང་ཡིན་དེ་ནས་ཁ་ལོ་བ་ས་དེ་ངའི་རྣ་བ་ལྟ་ས་ང་མེ་ཀབ་བྱུག་ས། དེ་བ་ཁ་ཀྱོག་ཀྱོག་དེ་མེ་ཀབ་བྱུག་ས་དུས་ད་ཤེབ་བྱུག་དུས། ཨོ་ཡ་ཚང་མ་ལོ་ཨ་ནི། བསྐྱར་དུ་མཇལ་དགོས་མཇལ་ལ་ལ། ཏ་ཛ་ལིབ་ཊན་ཏ་ཛ་ཇ་པ་ཏི་བཙོང་སྐོར་ད་ཡང་། ཨ་ནི་ད་དེ་ཚང་མ་འདུག་མཐོང་ར་ཁ་ནས་ཆུ་ཐོན་ཡོང་དུས་ད། འདི་ཚང་མ་ཞིམ་པོ་སྤོས་རེད་འདི། བྷི་ལེག་ཕི་ཊར་རེད་སྒོར་མོ་20། འདི་གོལ་ཌི་ཕི་ལེག་སྒོར་མོ་20་བཙོང་གི་ཡོད། ཨ་ནི་ཨེག་སེལ་སྒོར་མོ་10་ཡིན་ཕྱིར་རོ། ཨ་ནི་འདི་གོལ་ཌི་ཕི་ལེག་ཆུང་བ་འདི་སྒོར་མོ་15་བཙོང་གི་ཡོད། འདི་ལ་དེ་ཨིན་ཊི་མེན་ཊི་སྒོར་མོ་15་བཙོང་གི་ཡོད། ཨ་ནི་བི་རི་དེ་ལའི་ཊར་དང་བི་རི་ཡོད་དེ་བི་རི་དེ་འདི་སྒོར་མོ་5་5་ལ། བཙོང་ན་བྲིམ་ན་བྲིམ་རེད་མ་བྲིམ་ན་འདི་ང་རང་བཙོང་ཡ་ནི་སྒོར་རོ། ཨ་ནི་ལའི་ཊར་ནི་ཡོད་ཆེ། ཨ་རེ་དེ་བ་རེད་ད་དེ་པཱན་ཡོད་ད་པཱན་མི་ཐ་པཱན། ཨ་ནི་འདི་འདིར་དེ། ཅོག་ལེཊ་པཱན་ཁ་ས་པཱན་རེད་དང་། ཨ་ནི་འདི་ག་རེ་ཤག་ཀེ་སར་གྱི་པཱན་རེད་ཤག་ཨ་ནི་འདི། ཅན་དན་གྱི་པཱན་འདུག་ད་འདུག་དངོས་གནས་ཁོ་རང་འདུག་ད། ཨོ་ཡ། རྒྱ་གར་ལས་དེ་ཁོ་ཚོ་ཆབ་ཏོག་འདི་འདུག་ཨོ་ཚང་མ་ལོ་ད་ཡང་དགོང་མོ་བདེ་ལེགས། ད་གང་སྒོ་རྒྱག་ཚར་ཡིན་མི་འདུག་ད་ད་ལྟ་ཆུ་ཚོད་6་པ་དྲུག་ཕྱེད་ཀ་ཟིན་ཚར་འདུག་མ་དྲུག་པ་ཡོད་ཟིན་དེ་རེད་ཤག་ད་ང་ཚོ་འདི་ནང་ཁུལ་ནང་རྒྱག་ཆ་ཚར་རེད། ད་ཆུ་ལོག་པུ་ར་ནང་ཁུལ་ནང་རྒྱག་རེད་དེ་ནི་མ་ཕྱེད་ཀ་རེད་དེ་ཕྱེད་ཀ་དེ་ནི་མ་ཧའིཊ་འདི་ཚོ་རེད། ད་ང་རང་གི་ཧའིཊ་འདི་གམ་ཅིག་ཡོད་རེད། ཡང་ཕྱི་མ་པུ་ར་ཨོ་པན་རེད། འདི་ཚོ། ཨ་ནི་ཕར་ཕྱོགས་དེ་གཅིག་པ་གཅིག་རྐྱང་དེ་ག་ནང་བཞིན་རེད་དེ། འདི་ཅ་ལག་འདི་འདུག་ཨ། དེ་ཨིན་ཝར་ཊར་གཅིག་ཕ་གི་ཕར་བཞག་ཡོད། ངས་དེ་ལོ་ཆུང་བ་ཅིག་ཕར་བཞག་ཡོད། བེ་ཊི་རི་རྫོགས་འགྲོ་རང་། གནམ་གཤིས་ད་ལྟ་ཉི་མ་ཡག་པོ་སྟོན་གྱི་མི་འདུག་ཨ་ནི་ཅར་ཇི་བྱེད་ཡག་དེ་སྐོར་གྱི་རེད་ང་། འདི་ད་ལྟ་དེ་ཕུལ་ཡིན་ཏེ། ང་རང་དེ་ཕོན་ཅར་ཇི་བྱེད་དགོས་རེད་ཅེས་ལབ་མི་འདུག་ང་དེ་ད་དེ་རིང་ཡང་མོག་མོག་མོག་ས་གཅིག་ལྷག་སོང་། ཨ་ནི་ཚང་མ་རྫོགས་མ་སོང་རོ། མོག་ས་གཅིག་ལྷག་སོང་། ཨ་ནི་པ་ཏ་གོ་བི་དེ་གཅིག་ལྷག་དེ་ཡང་ནང་ལ་བསྐུར་བྱས་ཡིན། ཕི་རི་ཇི་ཡོད་རོ། ཁོ་གྲོགས་འགྲོ་མ་རེད། འོ་དེ་དེ་རིང་ཡང་ཚོང་ཞེ་དྲག་བྱུང་མ་སོང་། ཡང་མ་བྱུང་མེད་པ་ལས་ད་ཡང་དེ་ལེན་ནས་འགྲིག་ཡག་པོ་རོ། ནང་ལ་བསྡད་བསྡད་ཡོད་ནས་ནི་ག་ཡ་ཁུ་ཨ་ན་གེ་གཅིག་ལེན་མེད་རེད། དེ་ལ་ལེན་ནས་500 600་ཅིག་ལེན་ནས་པེ་ཤ་ཡོང་བསྡད་ཀྱི་རོ། འོ་དེ་ཡིན་དེ་ལས་དགོས་དེ་ངས་དེ་ལས་དགོས་དེ་ན་ངས་ང་ནས་ང་ན་ནིང་ངས་ནས་ང་ཨ་མ་སྐྱེ་དམན་ང་ཚོ་ཡིན། སྤྱི་ཟླ་10་པ་གི་ཏ་རིག་12་ལ་ཟ་ཁང་འགོ་བཙུགས་ཡིན། ང་ཚོ་ཨོ་པ་ནིང་བྱས་ཏེ་ཏ་རིག་10་ལ་བཟོས་ཡིན། ཏ་རིག་11་ལ་ཐབ་དེ་ཚོ་བཟོས་ནི་ཏ་རིག་12་ལ་ཟ་ཁང་དེ་ཤིབ་བྱས། ཏ་རིག་12་ལ་ཨོ་པན་བྱས་ཡིན་པ། ད་ལོ་ང་ཚོ་ཉི་མ་10་དེ་སྔོན་ལ་ལས་ཀྱི་དེ་དོན་དོ་རེད་དེ་སྐལ་བཟང་དེ་ཁྲ་ཁ་ཅིག་རག་ཡོང་བསམ་ནས་ང་ཚོ་ངི་འོ་དེ་ད་ལྟ་ཚ་བ་ཞུ་འདུག་ཨ་མ་མ་ད་ལྟ་དེ་ང་ཨེ་འདྲ་དེ་འདུག་དེ་ཤོར་པན་ཁུན་ཚ་བ་ཞུ་འདུག་ནི་ཀྲུང་ང་ནི་ང་རང་ཡོད་རོ། ཀྲུང་ང་དེ་ང་རང་ད་ཡོད་ཨ་ནི་དེ་ད་ཅུ་དེ་གི་ད་དེ་མེད་ད་ཡང་ཅན་ཆིང་ཉི་མ་དེ་མེད་དེ་རྒྱ་མི་དེ་མི་ར་རྒྱ་མི་ནི་རྒྱ་མི་རང་རེད་ཁོ་ཨ་བས། རྫུན་མ་ཅའི་ན་ག་མལ་ཀ་བི་ནི་ཆལ་ཏ་ལ་ཡ་དེ་རེད། ཆུ་ལོག་ད་སྒོ་ལྕགས་ད་རྒྱག་གོ་ར་ད་ཁོ་ཆར་པ་རྒྱབ་ཆེ་ཆོ་གི་ཨོ་པན་ཆེ་ལ་སྒོ་ར་ཞིག་འདུག་ཨ་མ་མ་དགོང་དག་རྒྱབ་དུས་དགོང་དག་རྒྱབ་དུས་ལས་ལ་བོ་འདུག་ཁོ་ནེམ་བྱས་ར་ཆོ་གི་ཨོ་པན་ཆེ་པའི་སྒོ་འདུག་འོ་དེ་ད་རང་མོག་ས་ཕྱེད་ཀ་ལྷག་སོང་ར་ད་དེ་ག་རང་དེ་རྐང་20 30་ཞིག་འདུག་ད་ཁྱི་ལ་སྟེར་དགོས་མེད། ཁྱི་ད་ངས་རང་ཡང་སྟེར་ས་ཡིན། ཁ་ལག་སྟེར་ས་ཡིན། དེ་ཕྱེད་ཀ་དེ་རྐང་10་ངས་ཁྱི་གཉིས་ཡོད་རེད། དགོང་དག་གི་བགོ་བཤའ་རྒྱག་བཞིན་ཡང་ངའི་ཁྱི་མ་རེད་སྤང་གི་རེད། ད་དེ་དེ་ལ་ཧབ་གི་འདུག་རྒྱབ་ལོགས་ལ་འོང་དུས་རེད། གཞན་པ་ཧབ་ཡ་མེད་རེད། ཁོ་ཚེ་ཉིན་གུང་ཞོགས་ཀས་དེ་བ་ན་ཁྱི་དམར་པོ་ཅིག་ཡོད། ཁྱི་ནག་པོ་ཅིག་ཡོད་རེད། ཁོ་ཧབ་གི་མ་རེད། ཁྱི་དམར་པོ་དེ་ཧབ་གི་རེད། ཅེས་ཁོ་སྤྲེའུ་དེ་ཚོ་ལ་ཧབ་གི་རེད། འོ་དེ་ཡིན་ད་ང་ཡང་མོག་མོག་ང་བཟོས་དུས་ཀྱི་ང་སྟོན་ཡ་མེད། ད་ཡང་སེ་ཡང་སེ་སྟོན་ནས་ཁྱོད་རང་ཚོ་ཡི་རྒྱབ་འདུག་ར། ཨ་ནི་སང་ཉིན་ཡང་བི་ཌིའོ་གསར་པ་འདྲ་བོ་ཅིག་ཡང་ངས་ཁྱོད་རང་ཚོ་སྟོན་ལོ། རྟག་པ་རྟག་པ་ངའི་གདོང་པ་མཐོང་ནས་ཁྱོད་ཚོ་ཉོབ་གི་རེད། ད་ང་ཚོ་མི་གདོང་མི་མཁན་དེ་ཚོ་ལ། ཡ་ཡ་ད། ཨོ་དེ་ངས་བྱེད་ངས་བུ་ལུ་ནས་བྱེད་ངས་ཨ་ཁུ་ཨོ་ཡ་ཨ་ལོ་དེ་དེ་ལ་མེ་སྐྱོབ་གུ་ཌ་ནའིཊ། ཚེ་རིང་ལ་མེ་སྐྱོབ།